སུད་སི་ནང་དུ་གནས་སྡོད་བོད་མི་ཚོས་ད་བར་བོད་ཕྱི་ནང་གཉིས་ནས་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་བློས་གཏོང་ལ་མྱ་ངན་གུས་འདུད་ཀྱི་རྗེས་དྲན་ཞུས་པའི་ཐོག་འདི་ག་ཛུ་རིག་གྲོང་ཁྱེར་ནང་དུ་གདུང་ཤུགས་གཅིག་སྒྲིལ་གྱི་བོད་དོན་རྐང་འཁོར་སྐོར་སྐྱོད་དང་ཞི་བའི་སྐད་འབོད་ཀྱི་རྔམ་སྟོན་ལས་འགུལ་སྤེལ་ཡོད་པ་རེད། ད་ལན་གྱི་བོད་དོན་གདུང་ཤུགས་གཅིག་སྒྲིལ་གྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ཡང་འདི་ག་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་ཡ། སྤྱི་ཟླ་8པའི་ཚེས་28རེས་གཟའ་སྤེན་པའི་ཉིན་ཛུ་རིག་གི་གྲོང་ཁྱེར་ཝེད་མུ་ལར་པ་ལ་ཛ་ནས་འགོ་འཛུགས་ཀྱིས། ཛུ་རིག་གྲོང་ཁྱེར་གྱི་སྙན་གྲགས་ཆེ་བའི་བྷོན་ཧོབ་སི་ཊ་རཱས་གཞུང་ལམ་བརྒྱུད་དེ། རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་བར་གནང་ཡོད་པ་དང་། སྐབས་དེར་ལས་འགུལ་བ་རྣམས་ནས་ད་བར་བོད་ཕྱི་ནང་གཉིས་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རྣམས་ཀྱི་བློས་གཏོང་ལ་ཆེ་བསྟོད་དང་མྱ་ངན་གུས་འདུད་ཀྱི་རྗེས་དྲན་མཚོན་ཆེད་དུ། བོད་མི་རྐང་འཁོར་བ་རྒན་གཞོན་དར་གསུམ་160ལྷག་ནས་སྟོད་གོས་དཀར་པོའི་སྟེང་རྒྱལ་གཅེས་པ་རྣམས་ཀྱི་འདྲ་པར་བཅངས་ཏེ། བོད་ཀྱི་རྒྱལ་དར་འཕྱར་ཏེ། བོད་ལ་རང་དབང་དགོས། བོད་མིར་དྲང་བདེན་དགོས། བོད་དེ་བོད་མིའི་རེད། ངོ་ཚ་ཁྲེལ་གཞུང་མེད་པའི་རྒྱ་ནག་དམར་པོའི་གཞུང་སོགས་ཀྱི་ཞི་བའི་སྐད་འབོད་སྒྲོག་སྟེ་རྔམ་སྟོན་གནང་ཡོད་པ་རེད་འདུག། སྐབས་དེའི་བོད་མིའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ལ་ས་གནས་མང་ཚོགས་ནས་དོ་སྣང་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་སྟོན་མཁན་བྱུང་ཡོད་པ། སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་ཡོད་པ་རེད། རྐང་འཁོར་མི་160ཅིག་དང་དུ་བླངས་བྱས་ནས་ཕེབས་རོགས་བྱེད་འབོད་སྐུལ་ཞུས་ཡོད་རེད། ས་གནས་25འཐུས་མི་བརྒྱུད་ནས། འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་160བོད་ནང་ལ་བྱུང་བ་དང་རྒྱ་གར་བལ་ཡུལ་ནང་ལ་བྱུང་བ་དེ་གའི་ཁོ་ན་ཚོས་ཀྱིས་ང་ཚོའི་སྟོད་ཐུང་ཅིག་བཟོས་བྱས་ནས་སྟོད་ཐུང་མདུན་ལ་ཁོ་ན་ཚོས་མི་རེ་ངོ་རེ་གི་སྐུ་པར་བྱས། སྟོད་ཐུང་གི་རྒྱབ་ལ་ཁོ་ན་ཚོས་ལོ་རྒྱུས་བྲིས་བྱས་ནས་རྐང་འཁོར་བ་ཆ་ཚང་གི་དང་གོམ་བགྲོད་གནང་མཁན་ཆ་ཚང་གི་འདུག་སེ་མཆོད་བྱས་ནས་ད་རེས་ངོ་རྒོལ་གྱི་རྣམ་འགྱུར་དེ་འདུག་སེ་གནང་རེ་ཞུ་ཡས་ཡིན། མི་མང་གི་ཐུགས་སྣང་གནང་མཁན་མང་པོ་བྱུང་སོང་། རྒྱབ་སྐྱོར་རྣམ་འགྱུར་བསྟན་མཁན་མང་པོ་བྱུང་སོང་ཞུ་ཡས་ཡིན། རྩ་བའི་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་ངོས་ནས་ལོ་རྗེས་མ་རྒྱ་ནག་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཨོ་རྩལ་འགྲན་ཚོགས་ལ་དམིགས་ཏེ། ས་གནས་སུ་བོད་ནང་གི་དངོས་ཡོད་གནས་སྟངས་གོ་རྟོགས་སྤེལ་སླད་དུ། ཟླ་རེའི་ནང་དུ་རྣམ་པ་འདྲ་མིན་གྱི་བོད་དོན་ལས་འགུལ་སྤེལ་རྒྱུའི་ལས་འཆར་ཞིག་ཟླ་བ་སྔོན་མ་ནས་འགོ་འཛུགས་བྱས་ཡོད་པ་ལྟར། ད་ལན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ཡང་ལས་འཆར་དེའི་ཆ་ཤས་ཆགས་ཡོད་པ་རེད། ཐེངས་འདིའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེའི་ཐོག་ལ་ཁྱབ་ཁོངས་ཚོགས་ཆུང་ཁག་གཙོས་པའི་ས་གནས་བོད་མི་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས། སུད་བོད་མཛའ་འབྲེལ་ཚོགས་པ་བཅས་ཀྱང་མཉམ་ཞུགས་གནང་འདུག། དེ་བཞིན་བོད་མི་རྐང་འཁོར་བ་ཚོས་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་ངོས་སུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གྲུབ་མཚམས་སུ་སྙན་གྲགས་ཆེ་བའི་ཛུ་རིག་གྲོང་ཁྱེར་གྱི་བྷོན་ཧོབ་སི་ཊ་རཱས་གཞུང་ལམ་བརྒྱུད་དེ་ཝེད་མུ་ལར་པ་ལ་ཛ་བར་བསྐྱར་ལོག་བྱས་ཏེ། འདི་གར་རྐང་འཁོར་བ་རྣམས་འདུ་འཛོམས་ཐོག་བོད་དོན་ཆེད་ད་བར་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་རྣམས་ཀྱི་ཆེད་དུ་བསྔོ་སྨོན་གསུང་ཚོགས་གནང་ཡོད་པ་མ་ཟད། དེ་བཞིན་ལས་འགུལ་དེའི་ཁྲོད་ས་གནས་མང་ཚོགས་ལ་ཡང་བོད་ནང་གི་དངོས་ཡོད་གནས་སྟངས་གོ་རྟོགས་སྤེལ་སླད་དུ་དམིགས་ཏེ། སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་གིས་གཙོས་པའི་ས་གནས་སུ་ཡོད་པའི་བོད་དོན་འབྲེལ་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་རུབ་ཀྱིས་ཉིན་དེའི་ལས་འགུལ་འབྲེལ་བའི་གསར་འགོད་བསྒྲགས་གཏམ་ཡང་སྤེལ་ཡོད་པ་རེད་འདུག།